དྲ་ཐོག་གི་བོད་ཀྱི་བརྡ་སྤྲོད་རིག་གནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ཁ་སང་ང་ཚོས་བོད་ཀྱི་ཀ་མད་30་པོ་དེ་སྡེ་ཚན་ལྔ་རུ་ག་འདྲས་ཟེར་ནས་ཟླ་སྒྲིལ་བཏང་ཡོད་མེད་ཀྱི་སྐོར་དེ་ཞུས་པ་རེད། དེ་རིང་དེ་ལས་ཨང་གྲངས་ཅིག་བཏབ་ནས་ཁ་གསལ་རུ་འགྲོ་ཡ་དང་གོ་བདེ་རུ་འགྲོ་ཡ་དང་བློ་ལ་ངེས་ཆ་ཆེ་རུ་ཡོང་ཡ་གི་འབད་བརྩོན་ཅིག་ཞུ་བཞིན་ཡོད། དེ་ཡང་སྡེ་ཚན་དེ་ཚོ་དེ་མཐུ་ལ་འདོན་དགོས་ཡ། ཀ་ཇ་ཏ་བ་ཙ་ན་ཕོ་ཡི་སྡེ་ཚན་ཟེར་ན། ཨ་ནི་ཕོ་ཡི་སྡེ་ཚན་དང་མོ་ཡི་སྡེ་ཚན་ཟེར་ནས་མཐུ་ལ་འདོན་དགོས་ཡ་དེ་ཁ་སང་ལམ་སྟོན་ཞུས་ཟིན་པ་རེད། རྡོ་སི་མཐུ་ལ་འདོན་དགོས་པའི་གནད་ཀྱིས་ཨ་ནི་ར་ལ་ཧ་འ་འདི་ཚོ་ཡང་རྡོ་སི་མཐུ་ལ་སྒྲིལ་ཡོང་བ་དེ་རེད། ད་མཐུ་ལ་སྒྲིལ་དུས་ང་ཚོ་བོད་པ་ལ་མ་གོམས་པའི་ཁྱད་པར་ཅན་གྱི་ཏོག་ཙམ་ཁག་པོ་ཡོད་ན་ཅི་ཤེས་ཏེ། གཞུང་ལ་རྒྱ་རིགས་བློ་མཐུན་འདྲ་བོ་བོད་ཡིག་སྦྱང་མཁན་ཡོད་ན་ཏན་ཏན་ཁོ་ཚོ་མཐུ་ལ་འདོན་ཡ་འདི་གོམས་བསྡད་ཡོད་རེད་བ། དེ་གི་བདེ་པོ་ཡོད་སྲིད་པ་རེད། ད་ང་ཚོ་བོད་པ་ལ་གོམས་པའི་དབང་གིས་སྟབས་བདེ་དེ་ག་རེད་ཟེར་ན། སྡེ་ཚན་སྒྲིག་སྟངས་འདུག་སེ་བྱས་པ་དེ་རེད་ཟེར་ནས་ཁ་སང་ངས་ཞུས་རེད་བ། འདི་སྒྲིག་དུས་ཐོག་མར་ཀ་མད་30་དེ་སྡེ་བ་ཕྱེད་དང་བརྒྱད་དེ་འདུག་སེ་བྱས་ནས་ཀ་ཇ་ཏ་བ་ཟེར་ན་སྡེ་ཚན་དེ་ཕྲད་དང་སྡེ་བ་དེ་མཐུ་ལ་སྒྲིལ་གྱི་ན་འགྲིག་རེད་ཟེར། དེ་འདོམས་བདེ་ཡ་ཡོད་རེད་ཟེར། རྩ་སྡེ་དེ་ཚོ་དེ་ཡ་སྦྱར་ཡོང་དུས་ནི་ཁ་དོག་སྦྱར་དུས་ད་འདུག་སེ་དེ་ད་ནི་ངས་ཆེན་པོ་ཅིག་བཟོས་འདུག་འདུག་སེ་ཆགས་ཡོང་གི་རེད་ཟེར། དེ་མིན་ནས་ཀ་ཁ་ག་ང་ཟེར་ནས་རྒྱུན་ལྡན་ནང་བཞིན་བྱས་བཟོ་ལྟར་ཚོ་ཟླ་སྒྲིལ་ཚར་དུས་འདུག་སེ་བཞག་ན་ཡང་ཁོ་མ་འགྲིག་པ་དེ་གས་ཡོད་མ་རེད་བསམ་གྱི་འདུག་དེ་རིང་གི་བཤད་རྒྱུ་གཙོ་བོ་དེ་ག་རེ་ཡིན་ཟེར་ན། ཀ་མད་30་པོ་དེ་སྡེ་ཚན་ལྔ་རུ་སྒྲིག་དགོས་ཡ་གི་རྒྱུ་མཚན་ག་རེ། ག་རེ་བྱས་ནས་སྒྲིག་གི་ཡོད་རེད། དྲི་བ་དེ་གི་ལན་དེ་རིམ་པས་མར་ཞུ་ཡ་གི་འབད་བརྩོན་བྱེད་ཡ་ཡིན། སྡེ་ཚན་ལྔ་རུ་སྒྲིག་དགོས་ཡ་ལ་རྒྱུ་མཚན་མང་པོ་ཞེ་ཅིག་བམ་བྱས་ནས་ཡོད་བསྡད་པ་རེད། ད་དེ་གི་ནང་ལོགས་ནས་ཐོག་མར་ག་རེ་རེད་ཟེར་ན། ང་ཚོ་བོད་ཀྱི་ཡི་གེ་ལ་སྔོན་འཇུག་ལྔ་ཟེར་གྱི་ཡོད་རེད་བ། དེ་ལས་རྗེས་འཇུག་10་ཡིན་ཏེ་དེ་ལས་ལྔ་ནི་སྔོན་དུ་འཇུག་ཟེར། རྗེས་འཇུག་10་དེ་ཚུར་ཟུར་དུ་བཀར་ནས་དེ་གི་ནང་ལོགས་ནས་ཡི་གེ་ལྔ་ཐམ་པ་གཅིག་སྔོན་ལ་འཇུག་རེད་ཟེར་ནས་འདི་རེད་བ། སྔོན་འཇུག་ལྔ་དེ་བོད་ཀྱི་ཀ་མད་30་པོ་ག་རེ་ག་རེ་ལ་འཇུག་རེད་ཟེར། རྗེས་འཇུག་འདྲ་བོ་ཅིག་ཡིན་ན་ཁྱད་མེད་དུ་འཇུག་རེད་ཟེར་གྱི་ཡོད་རེད་བ། སྔོན་འཇུག་ལྔ་དེ་ཁྱད་མེད་དུ་འཇུག་ཡོད་མ་རེད། ཁ་ཤས་ལ་འཇུག་ཡོད་རེད། ཁ་ཤས་ལ་འཇུག་ཡོད་མ་རེད། འཇུག་ན་འཇུག་ལུགས་འཇུག་སྟངས་འདྲ་གི་ཡོད་མ་རེད། དེ་ཡིན་དུས་སྔོན་འཇུག་ལྔ་པོ་དེ་མིང་གཞིའི་ཡི་གེ་ག་རེ་ལ་འཇུག་རེད། ག་རེ་ལ་འཇུག་མ་རེད། འཇུག་ན་འཇུག་སྟངས་ག་འདྲས་སེ་འཇུག་རེད་ཟེར་བ་དེ་གི་ཐོག་ནས་བོད་ཀྱི་ཡི་གེ་གི་དག་ཆ་དང་དག་ཆ་དེ་ཡི་གོ་དོན་དང་། གོ་དོན་དེ་གི་ཐོག་ནས་ང་ཚོ་གི་ཤེས་པར་འདོད་པ་དང་སྦྱང་བར་འདོད་པའི་ཤེས་བྱའི་གནས་ཕྲ་རགས་དེ་ཚོ་དེ་ཧ་གོ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྔོན་འཇུག་ལྔ་པོ་དེ་དང་སྡེ་ཚན་ལྔ་པོ་དེ་འབྲེལ་བ་ཆགས་སྟངས་མ་ཤེས་སྔོན་ལ། སྡེ་ཚན་ལྔ་པོ་དེ་ངས་ཚོན་ཁྲ་གི་ཐོག་ནས་རྟགས་ཅིག་བཏབ་ཀྱི་ཡོད། ཕོ་དང་མ་ནིང་མོ་དང་ནི་ཤིན་ཏུ་མོ་དང་མོ་གཤམ་དང་ཟེར། སྡེ་ཚན་ལྔ་དེ་རེད་བ། དེ་ལྔ་ལ་ཚོན་ཁྲ་གི་རྟགས་མ་འདྲ་བ་ལྔ་བཏབ་ནས་རྟགས་ཀྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། དེང་སང་གི་རྒྱལ་སྤྱི་གི་འགྲོ་སྟངས་དང་མཐུན་པ་ཡག་པོ་ཅིག་ཡོང་ས་རེད་བསམ་གྱི་འདུག་དེང་སང་གི་རྒྱལ་སྤྱི་གི་འགྲོ་སྟངས་ཀྱི་ཐོག་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་གནད་དོན་མང་པོ་ཅིག་ཁོ་ཚོན་ཁྲ་ཁོ་རང་ཧ་གོ་ཐུབ་ཡ། དེ་ལས་ཡི་གེ་མང་པོ་ཟ་རེ་ཟུ་རེ་བྲིས་ན་མི་དགོས་ཡ་དེ་འདྲ་བཟོས་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ག་ཕོ་དང་མ་ནིང་མོ་དེ་ཚོ་ཟུར་དུ་ཐུབ་པ་ཅིག་ལ་ཡིག་ཆུང་འདྲ་བོ་མཆན་རེ་བརྒྱབ་བསྡད་ན་དེ་ཛ་རེ་ཛོ་རེ་མང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཚོན་ཁྲ་རང་གི་ཧ་གོ་བ་བྱེད་ཀྱི་ན། ཚོན་ཁྲ་དེ་ཡང་ཕོ་དེ་དཀར་པོ་བྱེད། ནི་མ་ནིང་དེ་སེར་པོ་བྱེད། མོ་དེ་དམར་པོ་བྱེད། ཤིན་ཏུ་མོ་དེ་ལྗང་ཁུ་བྱེད། མོ་གཤམ་དེ་ཚོ་དེ་སྔོན་པོ་བཟོས། དེ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་ཀྱི་ ཁ་རྒྱུན་དང་ངག་རྒྱུན་ཟེར་ན་མི་འདུག་དེ་འདྲའི་ལ་མཚོན་སྒྲ་དེ་ཚོ་མར་ལབ་ཡོང་དུས་དཀར་སེར་དམར་ལྗང་སྔོ་བའི་རིམ་པ་ལྔ་དང་ལྡན་པ་ཟེར་ཏེ་གོམས་བསྡད་ཡོད་རེད་བ། དེ་དང་ད་ལྟ་ཀ་མད་30་དེ་སྡེ་ཚན་ལྔ་ལ་བཤད་ཡོང་དུས་ཕོ་བ་མ་ནིང་མོ་བ་ཤིན་ཏུ་མོ་མོ་གཤམ་ཟེར་ཡག་གི་དེ་བང་རིམ་དེ་ཡང་ངེས་བསྡད་ཡོད་རེད་བ། དེ་གཉིས་འདི་ཚུར་ཁ་སྦྱར་ཡོང་དུས་ཨ་ནི་ཕོ་དཀར་པོ་བཟོ་དགོས་ཡ་དང་མོ་དམར་པོ་བཟོ་དགོས་ཡ་དེ་ཤེས་གནད་འགག་འདྲ་བོ་དེ་དེ་རེད་གོ། གོམས་པའི་དབང་གིས་ཚུར་ལས་སླ་བོ་ཆགས་ཡ། འདུག་སེ་རྟགས་ཀྱི་བཏབ་བཞག་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་ཀ་མད་30་དེ་གང་བྱུང་མང་བྱུང་ཟི་ལིང་དགུ་ལིང་བཟོས་བཞག་པ་ཡིན་ན་ཡང་། ཏག་ཏག་ཕོ་ག་རེ་ཡིན་པ་མོ་ག་རེ་ཡིན་པ་མ་ནིང་ག་རེ་ཡིན་པ་མོ་གཤམ་ག་རེ་ཡིན་པ་ཧ་གོ་ཐུབ་ཀྱི་འདུག་བ། ཨོ་འདི་དཀར་པོ་དེ་གི་ཕོ་རེད་བ། དམར་པོ་དེ་གི་མོ་རེད་བ། དེ་ནས་སེར་པོ་དེ་གི་མ་ནིང་རེད་བ། སྔོན་པོ་དེ་མོ་གཤམ་རེད་བ། ཧ་གོ་ཐུབ་འདུག་བ། བྱས་ཙང་འདི་འདྲའི་གི་ཁྱད་པར་མང་པོ་ཡོད་ས་རེད་བསམ་གི་འདུག་ད་འདི་ཚོ་ཕོ་མོ་མ་ནིང་ཟེར་དེ་ག་ཚོད་ཅིག་གི་ལབ་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད། ཤིན་ཏུ་རྟོགས་དཀའ་བའི་གི་གནས་མང་པོ་ཅིག་ལ་འདི་འདྲའི་གི་ཡོངས་གྲགས་དང་རྒྱུགས་ཆེ་བའི་ཐ་སྙད་ཚོ་གཡར་ནས་བེད་སྤྱོད་བཏང་ནས་དབྱེ་བ་ཕྱེ་ནས་དགོས་ཡ་དེ་རྟོགས་ཁག་པོ་ཡོད་པ་དང་གལ་ཆེན་པོ་ཡིན་པ་དེ་མཚོན་གྱི་ཡོད་རེད་བ། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཕོ་མོ་མ་ནིང་ལ་སོགས་པའི་དབྱེ་བ་ཕྱེ་ནི་སྔོན་འཇུག་ལ་ཡང་ཕོ་མོ་མ་ནིང་གི་དབྱེ་བ་ཕྱེ་ནི་ག་རེ་ག་རེ་ལ་འཇུག་གི་རེད། ག་རེ་ག་རེ་ལ་འཇུག་གི་མ་རེད། དེ་འཇུག་ལུགས་འཇུག་སྟངས་ག་འདྲ་རེད་ཟེར་ནས་དེ་གི་ཐོག་ནས་བརྗོད་བྱ་ཡུལ་གྱི་ཐོག་ལ་ཕར་འགྲོ་ནས་ད་ཤིན་ཏུ་རྟོགས་དཀའ་བའི་ཤེས་བྱའི་གནས་གོང་དུ་ཞུས་པ་ནང་བཞིན་རེད། དེ་མིན་ན་བརྗོད་བྱའི་བརྡ་སྤྲོད་ཁོ་རང་གི་ངོས་ནས་བཤད་པ་ཡིན་ན་ཡང་གཏམ་རྒྱུད་ཀྱི་ནང་ལོགས་ཡོད་བསྡད་པའི་བྱ་བྱེད་ལས་སོགས་བདག་གཞན་དུས་གསུམ་ཟེར་ཡ་དེ་ཚོ་དེ་ད་འདི་གི་ཐོག་ནས་ཧ་གོ་དགོས་ཡ་ཅིག་རེད་མ་གཏོགས། འདི་ནས་ནས་མ་གོ་འགྲོ་སྟངས་འདྲ་བམ་སྒྲིག་སྟངས་འདྲ་བོ་དེ་འབྲེལ་བ་ཆགས་སྟངས་འདྲ་བོ་དེ་གཅིག་མ་ཤེས་པ་ཡིན་ན། ཨ་ནི་ཚིག་རེ་རེ་བཞིན་སྐད་ཆ་དེ་འདྲའི་བཙལ་ཡིན་ན་ཉོག་འདུག་དགོས་ན་དེ་ཕལ་ཆེར་མི་ཚེ་གི་འདང་ཡ་དང་དེ་བློ་ཡུལ་ལ་ཆུད་ཡ་དེ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་སྡེ་ཚན་ལྔ་དེ་ཕོ་མོ་མ་ནིང་གི་རྟགས་དེ་མཚོན་སྒྲ་གི་ཐོག་ནས་ཧ་གོ་བ་བྱེད། ད་སྔོན་འཇུག་དེ་ལ་ཡང་དེ་ག་ནང་བཞིན་གྱི་ཕོ་མོ་མ་ནིང་ཡོད་པ་ཡིན་ཙང་། ང་ཚོ་རྟགས་ཀྱི་སྒོ་ནས་མཚོན་སྒྲ་གི་སྒོ་ནས་མཚོན་གྱི་རྟགས་བཏབ་པ་དེ་གི་ཐོག་ནས་ཧ་གོ་བ་བྱས་ན། ད་འདི་ཅི་ཟེར་ཞུ་ས་འདི། བ་འདི་དཀར་པོ་བཟོས་འདུག་བ། དཀར་པོ་འདི་ང་ཚོ་ཕོ་ཡི་རྟགས་རེད། ཀ་མད་30་གི་ནང་ལོགས་ནས་ཕོ་གི་རྟགས་དཀར་པོ་ཡོད་པ་ནང་བཞིན་སྔོན་འཇུག་ཕོ་གི་རྟགས་དེ་དཀར་པོ་བྱས། ཀ་མད་30་ནང་ལོགས་ནས་མ་ནིང་གི་རྟགས་ལ་སེར་པོ་ཡིན་པ་ནང་བཞིན་སྔོན་འཇུག་མ་ནིང་གི་རྟགས་དེ་ཡང་སེར་པོ་བྱས། དེ་ག་ནང་བཞིན་མིང་གཞི་ཤིན་ཏུ་མོ་གི་རྟགས་དེ་ལྗང་གུ་ཡིན་པ་ནང་བཞིན་སྔོན་འཇུག་ཤིན་ཏུ་མོ་གི་རྟགས་དེ་ཡང་ལྗང་གུ་བྱས། དེ་ནས་མིང་གཞི་གི་མོ་གི་རྟགས་དམར་པོ་ཡིན་པ་ནང་བཞིན་སྔོན་འཇུག་མོ་གི་རྟགས་དེ་ཡང་དམར་པོ་བྱས། ད་སྔོན་འཇུག་ལ་མོ་གཤམ་ཟེར་དེ་འདྲ་ཡོད་མ་རེད་བ། ད་འདི་བྱེད་དུས་ཀ་མད་30་དེ་ཕོ་མོ་མ་ནིང་གི་སྡེ་ཚན་ཕྱེ་ཡོང་དུས་ཁོ་དང་པོ་ཕོ་དེ་བྱས་གཉིས་པ་མ་ནིང་དེ་སླེབས་ཡོད་རེད་དེ། སྔོན་འཇུག་དེ་བང་རིམ་དེ་འདུག་སེ་བྱས་ནས་སྒྲིག་གི་ན། ང་ཚོ་སྔོན་འཇུག་ལྔ་བློ་ལ་ཟིན་པའི་སྐབས་སུ་ག་ད་བ་མ་འ་སྔོན་འཇུག་ཟེར་ལབ་བསྡད་པ་རེད་བ། དེ་གོམས་པའི་དབང་གིས་དེ་བསྡད་ཡོད་རྒྱུ་རེད་བསམ་འདུག་ཨ་ནི་ཕོ་མོ་མ་ནིང་གང་ཡིན་པ་དེ་རྟགས་ཁོ་རང་གི་ཐོག་ནས་ཧ་གོ་ཐུབ་པ། མཚོན་སྒྲ་ཁོ་རང་གི་ཐོག་ནས་ཧ་གོ་ཐུབ་ཡ་བྱས། དེ་མིན་ནས་ཀ་མད་30་སྒྲིག་པ་ནང་བཞིན་གྱི་བ་དེ་དང་པོ་བཞག་དེ་ནས་ག་ད་གཉིས་བཞག་དེ་གི་རྗེས་ལ་འ་དེ་བཞག་མ་དེ་རྗེས་མ་རྗེས་མ་ཅིག་བཞག་པ་ཡིན་ན་མ་འགྲིག་པ་དེ་གང་ཡང་ཡོད་མ་རེད་དེ། ཡང་ཁོ་ཁ་ནས་མར་སྐྱོར་བའི་སྐབས་སུ་གོམས་མ་གོམས་ཀྱི་དབང་གིས་ཁྱད་པར་ཏོག་ཙམ་ཡོད་སྲིད་པ་རེད་བསམ་གྱི་འདུག་དེ་ནས་སྔོན་འཇུག་ལྔ་པོ་དེ་ད་རེ་རེ་བཞིན་དུ་རེ་རེ་བཞིན་ཟེར་ཡ་མ་ཁོ་སྡེ་ཚན་བཞི་བཤད་ཡོད་རེད་བ། སྡེ་ཚན་རེ་རེ་དེ་ཨ་ནི་མིང་གཞི་གི་སྡེ་ཚན་ག་རེ་ག་རེ་ལ་འཇུག་གི་རེད་ཟེར། ད་དང་པོ་དེ་ནས་འགོ་བཙུགས་ནས་ཡོང་གི་ཡོད་རེད། ད་འདི་ཅི་ཟེར་ཞུ་དང་། འདི་བ་གཅིག་བཞག་འདུག་བ། འདི་ལ་བ་གཅིག་བཞག་འདུག་བ། བ་དེ་དཀར་པོ་བཟོས་འདུག་བ། དེ་གི་སྔོན་འཇུག་བ་དེ་སྔོན་འཇུག་གི་ཕོ་ཡིན་པའི་རྟགས་བསྟན་གྱི་ཡོད་རེད། དེ་ནས་ཁོ་རང་བཞག་ས་དེ་མིང་གཞི་གི་སྡེ་ཚན་དང་པོ་དང་གསུམ་པ་ནང་ལ་བཞག་འདུག་བ། ཡང་ན་མིང་གཞི་དཀར་པོ་དང་དམར་པོ་ནང་ལ་བཞག་འདུག་བ། དེ་གིས་ག་རེ་མཚོན་དགོས་རེད་ཟེར་ན། ཕོ་དང་མོ་ལ་འཇུག་གི་རེད་ཟེར། ཕོ་ནི་ཕོ་དང་མོ་ལ་འཇུག་ཟེར་རྩ་བ་ནང་ཡོད་རེད་བ། དེ་རེད། ད་འདོམས་བདེ་བོ་ཞིག་ཆགས་ཡོང་འདུག་བ། དེ་ནས་འདི་གཟིགས་དང་འདི། མ་ནིང་ག་ད་གཉིས་ལ་བཞག་འདུག་ག་ད་གཉིས་འདི་སེར་པོ་བཟོ་ཡ་དེ་མ་ནིང་གི་རྟགས་ཡིན་པ་སེར་པོ་དེ། ཁོ་རང་གཉིས་ག་བ་བཞག་འདུག་ཟེར་ན་དཀར་པོ་དང་དམར་པོ་ལ་བཞག་འདུག་དཀར་པོ་དེ་ཕོ་ཡིན་པ། དམར་པོ་དེ་མོ་ཡིན་པ། མ་ནིང་ཡང་ནི་ཕོ་མོ་ལའོ་ཟེར་དེ་རེད། མ་ནིང་ཟེར་ཡ་དེ་མིང་གཞི་གི་སྡེ་ཚན་ལྔ་གི་ནང་ལོགས་ནས་ཕོ་ཡི་སྡེ་ཚན་དང་མོ་ཡི་སྡེ་ཚན་ལ་འཇུག་རེད་ཟེར། མ་ནིང་རང་ལ་རང་མི་འཇུག་ད་དེ་ཚོ་དེ་ཞུ་མི་དགོས་ཀྱི་ང་ཚོ་མདོར་བསྡུས་ཀྱི་འགྲོ་ཡ་རེད་བ། འདི་ལ་འཇུག་རེད་ཟེར་ཚར་དུས་གཞན་དག་དེ་གའི་མི་འཇུག་པ་དེ་ད་ཤུགས་ཀྱིས་གོ་ཐུབ་ཀྱི་ཡོད་རེད་བ། འོ་དེ་ག་ནང་བཞིན་འདིར་ཅི་ཟེར་ཞིག་ད་སྔོན་འཇུག་འ་དེ་དམར་པོ་གི་རྟགས་ཡོད་པ་དེ་གི་མོ་མཚོན་གྱི་ཡོད་རེད། ཨ་ནི་མིང་གཞི་གི་དམར་པོ་དང་སེར་པོ་ལ་བཞག་འདུག་བ་དེ་གི་མིང་གཞི་མོ་དང་མ་ནིང་ལ་འཇུག་གི་ཡོད་རེད་བ། མོ་ནི་མོ་དང་མ་ནིང་ལའོ་ཟེར་རྩ་བ་ནང་ལོགས་ཀྱི་སྐད་ཆ་དེ་རེད། དེ་ནས་འདི་ཟེར་དང་འདི། མ་དེ་ལྗང་གུ་བཟོས་འདུག་ལྗང་གུ་དེ་ཤིན་ཏུ་མོ་གི་མཚོན་དོན་ཡིན་པ། སྔོན་འཇུག་ལྗང་གུ་སླེབས་ན་སྔོན་འཇུག་ཤིན་ཏུ་མོ་རེད། མིང་གཞི་ལྗང་གུ་སླེབས་ན་མིང་གཞི་ཤིན་ཏུ་མོ་རེད། དེ་ལྟར་ཁོ་རང་བཞག་ས་དེ་སེར་པོ་དམར་པོ་ལྗང་གུ་གསུམ་ལ་བཞག་འདུག་བ། སྔོན་འཇུག་ཤིན་ཏུ་མོ་དེ་མ་ནིང་དང་མོ་དེ་ཤིན་ཏུ་མོ་གསུམ་ལ་འཇུག་རེད་ཟེར། ད་འདི་འདོམས་བདེ་བོ་ཞིག་ཆགས་སོང་། ད་ད་ལྟ་སྔོན་འཇུག་ལྔ་པོ་དེ་མིང་གཞིའི་ཡི་གེ་སྡེ་ཚན་ལྔ་ཕྱེ་བའི་ནང་ལོགས་ནས་ག་རེ་ལ་འཇུག་པ་དང་ག་རེ་ལ་མི་འཇུག་པ་དེ་ང་ཚོས་ཤོག་ཤོག་ཅིག་ངོས་ཟིན་པ་རེད། ད་ད་དུང་ཀ་མད་30་པོ་དེ་སྡེ་ཚན་སྒྲིག་སྟངས་མ་འདྲ་བ་མང་པོ་ཞེ་དྲག་ཡོང་གི་རེད། ད་ལྟའི་ཆ་ལ་ཀ་མད་30་པོ་དེ་ང་ཚོ་སྡེ་ཚན་ལྔ་ལ་སྒྲིག་སྟངས། ཕོ་མོ་མ་ནིང་མོ་གཤམ་ཟེར་ཡ་ཅིག་གི་སྡེ་ཚན་ལྔ་ལ་སྒྲིག་སྟངས་དེ་གཅིག་ཤེས་པ་རེད་བ། དེ་ནས་ཡང་ཀ་མད་30་པོ་དེ་གནས་ཀྱི་ཁྱད་པར་གྱི་དབང་གིས་སྡེ་ཚན་བཞི་ལ་ཡ། སྡེ་པ་ཕྱེད་དང་བརྒྱད་དེ་སྡེ་ཚན་བཞི་ལ་སྒྲིག་སྟངས་ཅེས་བཤད་ཡོད་རེད། དེ་དཔེ་གནད་འགག་ཆགས་ཀྱི་ཡོད་རེད། ཡི་གེ་དག་ཆ་དང་དག་ཆ་གི་གོ་དོན་དེ་ཚོ་གི་ཐོག་ལ། དེ་ནས་ཀ་མད་30་པོ་སྡེ་པ་ཕྱེད་དང་བརྒྱད་དེ་སྲོག་ཆེན་དང་སྲོག་ཆུང་གི་སྡེ་ཚན་གཉིས་ནང་འབྲི་སྟངས་བྱས་ཡོད་རེད། དེ་ཡང་རྩ་བའི་གི་ཡི་གེ་འགྲོ་སྟངས་ཀྱི་ཐོག་ནས། ཡི་གེ་གི་གདངས་སྟོན་སྟངས་ཀྱི་ཐོག་ནས་ཁྱད་པར་ཆེན་པོ་བཟོ་གི་ཡོད་རེད། དེ་ནས་ཡང་ཀ་མད་30་པོ་དེ་ཡི་གེ་ཁྱིམ་ཚང་སྒྲིག་སྟངས་ཀྱི་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད་ཤག་ཡི་གེ་ཁྱིམ་ཚང་དེ་སྒྲིག་ཐུབ་པ་ཡིན་ན། ཨ་ནི་ཡི་གེ་དེ་ཚོ་གི་དག་ཆ་ག་འདྲས་ཟེར་ནས་ཡོང་གི་ཡོད་བ། ཡི་གེ་གཅིག་ལ་དག་ཆ་དེ་འདྲའི་འདྲ་བོ་ཅིག་དཔེར་ན་བརྡ་རྙིང་འདྲ་བོ་ཅིག་ཁྱིམ་ཚང་འདྲ་ཅིག་ཡོད་པ་ཡིན་ན། ཨོ་དེའི་ཁྱིམ་ཚང་དེ་རེད་འདུག་བ། དེ་ལ་བརྟེན་ནས་ཏན་ཏན་ཁོ་གི་གོ་རྒྱུ་དེ་འདི་འདྲ་ཅིག་ཡིན་དགོས་ཀྱི་རེད་ཟེར་ཅིག་གི་ཐོག་ནས་ཨ་ནི་ཚིག་གི་ལ་གོ་བ་རྒྱག་ཡ། དེ་ལ་བརྟེན་ནས་ཨ་ནི་དོན་དག་གོ་ཐུབ་ཡ་ལ་སོགས་པ་ད་དེ་འདྲའི་གི་ཁྱད་པར་མང་པོ་ཞིག་ཡོང་གི་ཡོད་རེད་བ། དེ་ལས་ཞིབ་ཚགས་ཚགས་འདྲ་བ་ཅིག་ཕར་འགྲོ་ཡོང་དུས་ནི་ཀ་ཁ་ག་ང་ཟེར་ཡ་དེ་སྡེ་པ་གཅིག་རེད་བ། དེ་གི་ནང་ལོགས་ཀྱི་ཡི་གེ་དེ་ཚོའི་གི་གོ་རིམ་དང་ཐུན་མོང་གི་བྱ་བ་བྱེད་སྟངས་ཅིག་ཡོད་རེད་བ། འོ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་སྡེ་པ་དཔལ་ལྡན་ཡན་ཆད་ཚང་མ་ལ་ཆ་མཉམ་དུ་རིགས་འགྲེ་ཐུབ་ཡ་གཅིག་རེད། དེ་ནས་རྩ་སྡེ་ལ་སོགས་པ་འདི་ཚོ་མང་པོ་ཅིག་དཔལ་སྡེ་ལ་སོགས་པ་འདི་ཚོའི་ནང་ལོགས་ལ་ཡ་ཁྱིམ་ཚང་ཟླ་སྒྲིལ་བཏང་ནས། སྔ་མ་གི་ཕོ་མོ་མ་ནིང་གི་ཟླ་སྒྲིལ་དང་འདྲ་གི་ཡོད་མ་རེད། ཁྱིམ་ཚང་ཟླ་སྒྲིལ་ཡ་ཅིག་ཡོད་རེད། དེ་ཟླ་སྒྲིལ་བའི་ཐོག་ནས་ནི་ལྷག་མ་གི་ཡི་གེ་དེ་ཚོ་དེ། ཡང་ཁྱིམ་ཚང་ག་འདྲས་ཟེར་ནས་སྒྲིག་དགོས་ཡོད་པ། ད་ཁྱིམ་ཚང་ཆེ་ཆུང་འདྲ་བོ་མང་པོ་སྒྲིག་ཡོད་འདི། དེ་སྒྲིག་པ་ཡིན་ན། ཨ་ནི་ཁྱིམ་ཚང་གཅིག་གི་ཐུན་མོང་གི་ལས་ཀ་བྱེད་དགོས་རེད་བ། ང་ཚོ་འཇིག་རྟེན་ནས་ཡིན་ན་ཁྱིམ་ཚང་གཅིག་ཡིན་ན། ཁྱིམ་ཚང་དེ་སྤྱི་གི་ཆེད་དུ། ཨ་ནི་སུ་ཁོང་ཁོང་གི་ཐུན་མོང་གི་ལས་ཀ་བྱེད་སྟངས་བྱེད་དགོས་རེད་བ། དེ་འདྲའི་གི་ཐོག་ནས་ནི་ང་ཚོ་བོད་ཀྱི་ཀ་མད་30་དེ་གི་བརྗོད་བྱ་དང་དོན་སྟོན་སྟངས་དེ་ཧ་ཅིག་གོ་ཐུབ་པ་ཡིན་ན། དེ་ཁྱད་པར་ཏོག་ཙམ་ཡོད་རེད་བསམ་གྱི་འདུག་ད་དེ་མ་ཡིན་པ་ཁོ་འབྲུ་རེ་རེ་བཞིན་གྱི་ཅིག་དེ་བཙན་དུ་དགོས་ཉུང་དུ་དགོས་ཧ་གོ་ཐུབ་པ་བྱེད་ཀྱི་ཡིན་ཟེར་ན་ཏོག་ཙམ་ཁག་པོ་ཆགས་ཡོད་རྒྱུ་རེད། ད་དེ་ཚོ་དེ་དུས་ཚོད་བྱུང་བ་ཡིན་ན། ག་ལེ་ག་ལེ་མར་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།